བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མཛེས་མ་ལགས། ཨ་ནི་བདེ་པོ་ཡིན་པས། ཨོ། བཀྲ་ཤིས་བདེ་ལེགས་ཚེ་བརྟན་ལགས། བདེ་པོ་བདེ་རྐྱང་། ཨོ། ད་ང་ད་ལྟ་ཧྥ་རན་སི་ལ་ཁ་སང་ང་ཚོ་བོད་མི་གཅིག་དམར་གསོད་བཏང་རྒྱུ་གི་རྙོག་དྲ་ཚ་བོ་ཞེ་པོ་ཅིག་བྱུང་སོང་བ། ང་ཚོ་བོད་མི་གཅིག་བསད་འདུག་ཨ། རྒྱ་སྒོ་དེ་འདྲས་ཀྱི། ཨ་ནི་འདིའི་གི་ཐོག་ནས་བོད་མི་མང་པོ་ཅིག་རྒྱ་མི་ཟ་ཁང་ལས་ཀ་བྱེད་མཁན་དེ་ཚོ་གི་ལས་ཀ་གཡུག་ཨ་ནི་དེ་ཙམ་མིན་པ་ད་བོད་མི་གི་མཐུན་སྒྲིལ་དེ་ཐོན་སོང་བ། ད་ལྟ་བོད་མི་མང་པོ་ཞེ་པོ་ཅིག་འདི་སྒང་ལ་ཡུ་རོབ་ཀྱི་རྒྱབ་སྐྱོར་བྱེད་མཁན་མི་ཧྲང་ཧྲང་དེ་འདྲས་མང་པོ་ཞེ་པོ་ཅིག་སླེབས་ནས་སྐད་འབོད་དེ་འདྲས་ཡག་པོ་བྱུང་སོང་། ཨ་ནི་མི་གྲོངས་མཁན་དེ་ལ་མཆོད་མེ་ཕུལ་ཡ་ལ་སོགས་པ། ཨ་ནི་བོད་ཀྱི་རྩ་དོན་འདི་ག་ཚོད་གལ་ཆེན་པོ་ཡིན་རྒྱུ་དེ་ད་དུང་མང་ང་ཐོན་སོང་བ། བོད་མི་དེ་ཚོ་སེམས་ལ་ན་ཚ་ཡོད་རྒྱུ་དེ་ཐོན་བྱས་ནས། ད་གང་བྱེད་མ་བྱེད་བོད་པའི་གི་བོད་པའི་གི་ཐོག་ལ་ཅིག་ག་ལབ་དགོས་རེད། ད་ཅིག་ཁྱབ་ཆེན་པོ་བྱུང་སོང་བ། ང་ཚོ་བོད་ཀྱི་རྩ་དོན་ཐོག་ལ་སྐད་ཆ་དེ་ཁྱབ་ཆེན་པོ་བྱུང་སོང་། ད་ཡུ་རོབ་ནང་ལོགས་ལ། ཨ་ནི་འདི་གི་བར་བར་ལ་ཡང་ཅིག་ཉག་ག་ཉོ་མཁན་དེ་འདྲའི་འདྲ་བོ་ཅིག་དྲ་རྒྱ་ནང་ལ་བཀྲམ་བསྡད་མཁན་དེ་འདྲའི་འདུག་ར། འདི་གི་ཐོག་ལ་ཁྱེད་རང་གོ་ཡོད་ན་བསམ་ཚུལ་ག་འདྲ་འདྲ་བོ་ཅིག་ཡོད། ཨ་ནི་ད་ག་འདྲ་ཞུ་དགོས་རེད། ཚེ་བརྟན་ལགས། ད་ད་ཆ་ང་རང་ཚོ་བོད་པ་ལ་རྙོག་དྲ་ཅིག་བྱུང་དུས་ར་ཚང་མ་རྡོག་རྩ་གཅིག་སྒྲིལ་བཏོན་བྱས། ཨ་ནི་བོད་པ་ལ་བོད་པ་གཅིག་ལ་དཀའ་ངལ་བྱུང་དུས་ལུང་པ་ཕ་ཡུལ་མ་བརྩིས་ནས་ལས་འགུལ་ཡག་པོ་སྤེལ་བ་དེ། ཨ་ནི་ང་རང་ཚོ་གི་ད་ལན་རྒྱ་མི་ལ་བརྡ་ལན་ཡག་པོ་ཅིག་སྤྲད་རེད་བསམ་གྱི་འདུག་ད་ཡིན་ན་བོད་པ་ཟེར་མཁན་དེ་ལ་རྙོག་དྲ་བརྙས་བཅོས་བཤད་ལས་སླ་པོ་མི་འདུག་ད་ཁོང་ཚོ་དངོས་གནས་ནང་ཁུལ་ལ་དཀའ་ངལ་ཆུང་ཆུང་ད་དཀའ་ངལ་མང་པོ་ཅིག་ག་འདྲ་ཅིག་བྱུང་གི་ཡོད་མེད་ལ་མ་ལྟོས་པའི་བོད་པ་གཅིག་ལ་དཀའ་ངལ་བྱུང་དུས་ནི་ཁོང་ཚོ་ཚང་མ་ས་ཆ་ག་ནས་ཡིན་ནའི་ཁོ་རང་ཚོ་རྡོག་རྩ་གཅིག་ལ་རེད་འདུག་ཨ་ལ་ནི་དེ་འདྲས་ཀྱི་བརྡ་ལན་ཅིག་བྱུང་ཡོད་རེད་བསམ་གྱི་འདུག་ཨ་ལེ། ཨ་ནི་ག་ལབ་དགོས་རེད། ཨ་ནི་ག་ལབ་དགོས་རེད། ཨ་ནི་བོད་པ་ཚོ་ཚང་མ་རྒྱ་མི་གི་ལས་ཀ་དེ་ཚོ་བཞག་ཨེ་འདྲ་བྱས་ནས་འདི་ལ་དཔེ་མི་སྲིད་པའི་གི་ང་རང་ཚོ་བོད་ནང་ལ་ཨ་ནི་བོད་རིགས་སྤུན་ཟླ་ཚོ་ལ་ཡིན་ནའི་གི་དཔེ་མི་སྲིད་ཀྱི་དགའ་པོ་བྱུང་ཡོད་བསམ་གྱི་འདུག་ལའོ། ང་ཡང་འོན་ཏེ་བསམ་གྱི་འདུག་ག་རེ་བྱས་ཟེར་ན་ང་ཚོ་བཙན་བྱོལ་ལ་ག་རེ་བྱུང་རྒྱུ་ཚང་མ་ལོ་ལན་འདི་ཕན་ནས་ཕར་སླེབས་འགྲོ་གི་རེད་བ། ད་ལན་འདི་ཨ་ནི་དེ་གི་ང་ཚོ་དམིགས་བསལ་གྱི་གཞོན་སྐྱེས་ཚོ་ལ་ད་ལྟ་སེམས་ལ་ངར་འདི་ཡོད་རྒྱུ་ངར་འདི་ཤི་མེད་པ་འདི་རྟགས་གསལ་པོ་གསལ་རྐྱང་སྟོན་སོང་ཨ། འོ་འདི་ང་དཔེ་དགའ། ཨོ་ཚེ་བརྟན་ལགས་འདི་ད་རང་རེད། ཨ་ནི་སྤྱིར་བཏང་ད་ང་ཚོ་བོད་པ་ནང་ད་རྙོག་དྲ་ཆེ་ཆུང་དེ་འདྲས་མ་ལྟོས་པའི་ཨ་ནི་དམིགས་བསལ་གྱི་སེམས་ནང་ལ་ཚོར་བ་འདི་བྱུང་སོང་། ང་རང་འདྲ་བོ་ཅིག་དཔེ་བཞག་ན་ཨ་ཙི་ང་། ཧོ། ཨ་ནི། ཨ་ནི་ད་ང་རང་ཚོ་ད་བོད་པ་དེ་ཚོའི་གི་ང་རང་འདྲ་བོ་ཅིག་དཔེ་བཞག་ན་ད་ལྟ་ཨེ་འདྲ་བསམ་གྱི་འདུག་ཨ་ཙི་ད་ལྟ་ཕར་ལ་ད་ང་རང་དངོས་གནས་ཀྱི་སྐད་ཆ་སེམས་ནང་གི་སྐད་ཆ་དེ་ཨ་ཙི་ང་ཚོའི་གི་མི་རིགས་གོང་མ་དེ་ཚོའི་གི་ཆོལ་ཁ་ཆོས་ལུགས་རྩོད་རེད་མ་གཏོགས་ཅིག་རྙོག་དྲ་འདྲ་རྙོག་གླེང་བྱུང་དེ་རེད། ཨ་ཙི་ང་ཚོ་མ་འོངས་པའི་གི་སོན་རྩ་ཡོང་བསྡད་ཀྱོག་གི་དེ་ཚོ་དེ་འདྲ་རེད་འདུག་ཨ་བསམ་ནས་དཀོན་མཆོག་ང་དེ་ཚོའི་སེམས་ལ་ངར་དེ་ཚོའི་བསམ་ལ་དཀོན་མཆོག་བོད་རིགས་སྤུན་ཟླ་ལ་ཡི་དེ་དངོས་གནས་འདུག་ཨ་བསམ་གྱི་འདུག་ཨ། ལུང་པ་དང་ཕ་ཡུལ་གཅིག་པ་མ་ཡིན་པའི་གི་བོད་པ་གཅིག་ལ་ཐུག་པ་ནི་ཚང་མས་གི་མཉམ་དུ་མཉམ་འཛོམས་བྱས་ནས་དཀའ་ངལ་གདོང་ལེན་བྱས་ཏེ་དངོས་གནས་དྲང་གནས་ད་ལན་དངོས་གནས་དྲང་གནས་ང་རང་ཚོའི་གི་བོད་པ་ཚོ་གི་དཔེ་སྟོན་འདྲ་བོ་ཅིག་བཞག་རེད་བསམ་གྱི་འདུག་རེད་རེད། ད་ང་ཚོ་འདྲ་བོ་གི་ཡང་འདིའི་ལས་འགུལ་སྤེལ་མཁན་དེ་ཚོ་ལ་ཅིག་རྒྱབ་སྐྱོར་བྱས་དངོས་གནས་ཀྱི་དྲང་བདེན་གྱི་ལས་ཀ་འདྲ་བོ་མཐོང་གོ་ར། ད་ཡང་རྐང་རེ་གཉིས་དེ་ཚོ་ལ་ཡང་ཅིག་སྣང་བ་མ་འགྲོ་གི་མཚོན་རྟགས་འདྲ་བོ་ཞིག་བསྟན་གྱི་འདུག་ཨ། ཅིག་འགྲིག་གི་མ་རེད་ད་དོན་དོ། ཡང་དེ་འདྲའི་ཐོག་ལ་ག་རེ་ཡོད་བསམ་ཚུལ། ཨོ་ད་ད་ཆ་ཡང་མི་ཁག་ཅིག་ད་ང་རང་ཚོ་ད་བོད་པ་ཟེར་མཁན་དེ་དེ་འདྲ་རེད། ཁག་ཅིག་གི་ལ་ཡ་ལ་ད་ཁག་ཅིག་ལ་ན་ཤུགས་ཆེ་ཡ་གི་ད་ལན་ལས་འགུལ་དེ་ལ་དཔེ་མི་སྲིད་པའི་གི་རླབས་ཆེན་ཅིག་བརྩི་གི་འདུག་ཡིན་ནའི་ཁག་ཅིག་ཡོད་རེད། མི་རེ་ཟུང་ཅིག་གི་ག་ལབ་དགོས་ཟེར་ན། གོང་ས་མཆོག་གི་དགོངས་པ་དང་ཨ་ནི་གོང་ས་མཆོག་གི་དགོངས་པ་དང་འཚེ་མེད་ཞི་བའི་གི་འགལ་སོང་འདྲ་བོ་ཅིག་བཤད་དགོས་ར། འོ་དེ་ངེད་ཀྱི་ཨ་ནི་རང་བཙན་ཅིག་རྩོད་ནས་ཀྱི་འདི་འཚོ་བ་རེད་ལ། ད་ཁ་སང་ཅིག་ཕ་གི་ལ་གཏོར་བཤིག་བཏང་ནས་འདི་འཚོ་བ་རེད་ལ། ངས་བྱས་ང་རང་ལ་ཁ་ཡོད་ལག་ཡོད་ཀྱི་མི་གིས་ཁ་པར་བཏང་ནས་ཨེ་འདྲ་བཤད་མཁན་བྱུང་ཟེར་བ། ངེད་ཀྱི་འདི་ག་རེ་རེད་བསམ་གྱི་འདུག་ཟེར་ན། འདི་འཚོ་བ་ལ་ཡི་འདི་མེད་ན་ ཚ་ཚ་རེད་བསམ་གྱི་འདུག་མིག་ནང་ལི་ལི་ལེན་ཚོར་བ་ལབ་ཡས་དེ་གི་བཟོས་རེད། དེ་ད་ཆ་གི་དཀའ་ངལ་དེ་ག་རེ་ཟེར་ན་རྒྱ་མི་གིས་ང་རང་ཚོ་བོད་པ་ཁ་ཡོད་ལག་ཡོད་བསད་ནས་མ་གི་གད་སྙིགས་གཡུག་ས་ལ་སླེབས་དུས་པ་ནི་ང་རང་ཚོ་དེ་འཚེ་མེད་ཞི་བ་ལབ་ཡས་དེ་སུ་གིས་བསམ་ཐུབ་ཀྱི་རེད། དེ་བསམ་ཐུབ་ཀྱི་མ་རེད་ཨ། སོ་སོ་ལ་སོ་སོ་མགོ་སྒང་ལ་གཅིག་ཡིན་འདུག་སོ་སོ་གི་ཕ་མ་སོ་སོ་གི་སྤུན་ཀྱག་ཅིག་ལ་དཔེ་ཅིག་བཞག་དང་གཅིག་པ་གཅིག་རྐྱང་རེད་བ། རེད། འོ་དེ་ཡིན་དུས་ག་ནས་བོད་པ་ཁག་ཅིག་གི་འཚོ་བ་དང་འཚེ་མེད་ཞི་བ་ལབ་ཀྱི་འདུག་འདི་ད་ང་མི་དེ་ཚོ་བཤད་མཁན་དེ་ཚོ་སྐད་ཆ་ཏག་ཏག་བསྡད་ཀྱི་ཡོད་རེད་དྲན་གྱི་མེད། རེད་རེད། ད་ད་ལྟ་འཚེ་མེད་ཞི་བ་ལབ་ཡས་དེ་ང་རང་ཚོས་ཀྱི་མི་གཅིག་བསད་པ་རེད་རོ། དམར་གསོད་བཏང་བ་རེད། ད་བོད་ལ་བྱུང་བྱུང་བ་རེད། ད་བོད་ཀྱི་ཕྱི་ལ་བྲོས་འགྲོ་མཁན་ལས་དེ་འདྲའི་འགོ་བཙུགས་བྱེད་དུས་ཨ་ནི་སེམས་པ་ཕངས་པོ་ཞེ་པོ་བྱས། ཨ་ནི་བོད་ལ་ཡོད་མཁན་དེ་ཚོ་ག་ཚོད་མྱངས་དགོས་རེད་བསམ་ནས་ང་ཚོར་དངངས་སྐྲག་དེ་ད་འདི་ལས་མང་ང་འགྲོ་ཅིག་སྐྱེ་གི་འདུག་ཨ། ཨོ་དེ་དེ་རང་ནོ་ད་རང་རེད། ཨ་ནི་དཔེར་ན་ལོ་གཉིས་གསུམ་སྔོན་ལ་མི་རིགས་ནག་རིགས་ཅིག་བསད་རེད་ལབ་འདུག་པ་ནི་མི་རིགས་ནག་རིགས་དེ་ཚོ་ག་འདྲས་བྱས་སོང་མ་བིན་བཤད་ནས་མི་དེ་གི་མིང་ལ་འཁྱེར་བྱས། ཚོང་ཁང་གང་བྱུང་མང་བྱུང་ལྕགས་སྒྲོག་བྱས་བྱས་འདི་ནང་ལོགས་ལ་ཁེ་ཕན་བཏོན་བྱས་ཅ་ལག་རྐུ་མ་རྒྱག་ཡས་དང་འདྲ་མིན་སྣ་ཚོགས་བྱས་རེད། འདི་དེ་རང་ང་ཚོ་གི་བོད་པས་བྱས་ཡས་དེ་ལ་འཚེ་མེད་ཞི་བ་རྒྱལ་རེད་བསམ་གི་མི་འདུག་ཁོང་ཚོ་བྱས་ཡས་དེ་ཏག་ཏག་བྱས་རེད་བསམ་གི་འདུག་གང་ཡིན་ཟེར་ན། གཡས་གཡོན་ལ་གཏོར་བཤིག་མ་འགྲོ་བ་བྱས་ཐད་ཀར་ཁོ་རང་རྒྱ་མི་ཁོ་རང་གི་ཚོང་ཁང་ལ་བྱས་རེད། འདི་སེམས་ཀྱི་མ་ལྕོགས་ནས་བྱས་རེད་དོ། རེད་འོ་རེད། རེད་བསམ་གི་འདུག་མ་གཞི་དེ་འདི་སྒང་ལ་སྐད་ཆ་བཤད་མཁན་དེ་མི་ཉུང་ཤས་ཅིག་རེད་བསམ་གི་འདུག་རེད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 ། ད་ངེད་ཀྱིས་ད་ལྟ་པེ་རིས་ནས་གོ་ཡ་བྱས་ན། ཁོང་ཚོས་ཀྱི་ལས་འགུལ་དེ་སྤེལ་དུས་ཙམ་པ་ལ་ད་ལྟ་ཟ་ཁང་གི་ནང་ལོགས་རང་ལ་ཅིག་ཅ་ལག་ཏེས་ཏེས་འཕྲོ་བརླག་བཏང་བ་རེད་མ་གཏོགས་མི་ཡུལ་གྱི་ད་མི་ཡོད་རེད་བ། དེ་ཚོ་ལ་ནི་གནོད་པ་ཐུག་ཙམ་བྱེད་མི་འདུག་ཨ། འདི་ག་ལ་ཁོང་ཚོས་ཀྱི་གཟབ་གཟབ་ཞེ་པོ་བྱེད་ཤག་དངོས་གནས་བྱས་ན། ཟ་ཁང་འདི་ནང་ལོགས་ལ་མེ་སྲེག་བཏང་དེ་འདྲས་བྱེད་བྱེད་མཁན་ཁྲོ་ཡ་ཅིག་ལ་ཡིན་ན་བྱེད་ཡ་ཡོད་རེད། ཡིན་ནའི་ཁོང་ཚོས་གཟབ་གཟབ་བྱེད་ཤག་ག་ལབ་ན། འདི་ཟ་ཁང་འདི་གི་རྒྱབ་ལ་ད་ལྟ་ཕྱི་རྒྱལ་གྱི་ཟ་ཁང་གཉིས་གསུམ་ཅིག་ཡོད་ས་རེད། དེ་ཚོ་ལ་ཡང་མེ་ཁྱབ་ནས་ཕ་ནས་ཕ་ཕྱོགས་ལ་གནོད་པ་སྐྱེལ་གི་རེད་དེ་འདྲས་བསམ་ནས་ཁོང་ཚོས་ཀྱི་ད་གཟབ་གཟབ་ཞེ་པོ་ཅིག་བྱེད་འདུག་ཨ། འདི་ག་ལ་ད་ལྟ་མི་སུ་གཅིག་ལ་གནོད་པ་སྐྱེལ་མི་འདུག་ཨ། ད་ལྟ་ཁོང་ཚོས་ཀྱི་ཟ་ཁང་འདི་ནང་ལོགས་ཅ་ལག་ཏོག་ཙམ་ཅིག་གཏོར་བཤིག་བཏང་དུས་ཙམ་པ་ལ་དེ་ལ་མི་ཟ་ཁང་འདི་ནང་ལོགས་ལ་མི་སྤུ་ཙམ་མི་འདུག་ལབ་སོང་ཨ། བྱས་ཙང་ང་ཡི་ད་ག་རང་བསམ་གྱི་ཡོད། ད་ད་ལྟ་འཚེ་མེད་ཞི་བའི་ལམ་ལ་ནི་ད་ལྟ་ཕར་ཕྱོགས་དེ་ཅ་ལག་རྐང་རེ་ཅིག་འཕྲོ་བརླག་བཏང་རྒྱུ་དེ་ལ་ག་རེ་ཧ་ལས་ཡོད་རེད་བསམ་གྱི་འདུག་ཨ། ད་འདོད་གཅིག་གོ་ཡ་བྱས་ན་ད་ལྟ་འདི་སྐད་ཆ་འདི་སི་ཝིལ་སྐད་ཆ་རེད། འདི་པོ་ལི་ཊི་ཀལ་ཨི་ཤུ་བཟོས་ཡོད་མ་རེད། དེ་འདྲས་ཀྱི་སྐད་ཆ་འདྲ་བོ་ཞིག་འདུག་འདིའི་ཐོག་ལ་ག་རེ་ཡོད་བསམ་ཚུལ། འདི་ད་ག་འདི་ཚེ་བརྟན་ལགས་ཀྱིས་གསུངས་པ་དེ་ན་རེད། འདི་ག་རེད། འདི་ང་ཚོ་གི་གདམ་སྐྱོང་སྲིད་སྐྱོང་གིས་འདི་འདྲའི་བཀའ་མོལ་གནང་རེད་གསུངས་འདུག་ང་ཚོ་གོ་ཡས་ལ། རྦད་ཁོ་རང་འདི་ང་ཚོ་ཆབ་སྲིད་ལ་བྱས་ཡོད་མ་རེད་ཟེར། འདི་ག་རེ་རེད་ཟེར་ན་འབྱུང་ཁུངས་འདི་ལྟ་དགོས་རེད་ལབ་ནས་སྤེན་པ་ཚེ་རིང་ལགས་ཀྱིས་འདི་འདྲའི་བཀའ་མོལ་གནང་རྒྱུ་ཅིག་གོ་སོང་ར། འོ་འདི་ལ་ཏོག་ཙམ་བློ་ཕམ་བྱུང་སོང་། ད་འདི་ལ་འབྱུང་ཁུངས་ལྟ་དགོས་ཡས་ག་ཡོད་མ་རེད། འདི་དངོས་གནས་དྲང་གནས་ཡིན་ཞེས་ཐག་པ་ཁ་ཡོད་ལག་ཡོད་ཀྱི་དཔེ་རྒྱ་མི་གིས་ང་ཚོ་བརྙས་བཅོས་བཏང་རྒྱུ་ད་ག་རང་རེད། འདི་ལ་ནི་སྲིད་སྐྱོང་གིས་ད་ག་འདྲ་བོ་ཅིག་ལབ་བཞག་དེ་འདྲའི་བཀའ་སློབ་དེ་འདྲ་ཅིག་འདུག་འདི་མ་ཡིན་པའི་གི་འདི་སྲིད་སྐྱོང་ཁོ་རང་ཡིན་ནའི་གི་དངོས་གནས་དྲང་གནས་ད་ལྟ་པེ་རིས་ལ་བྱུང་བ་དེ་གནས་ཚུལ་སྐོར་ལ་ཁོ་རང་གི་ཐོག་ནས་བཀའ་སློབ་དང་གསལ་བསྒྲགས་དེ་འདྲའི་དང་གནས་ཚུལ་དེ་འདྲའི་བཅས་གོ་ཡས་མི་འདུག་བ། སྲིད་སྐྱོང་ཁོ་རང་འདི་དཔེ་མི་སྲིད་པའི་གི་སེམས་ནང་ལ་བློ་ཕམ་ཆེན་པོ་དཔེ་བྱུང་སོང་ར། རེད་རེད། འོ། ད་དངོས་གནས་བྱས་ན་འདི་ད་ལྟ་Tibet Support Group དེ་འདྲས་ཀྱི་མི་སྣ་དེ་ཚོ་བྱས། དེ་ནས་བོད་མི་ཙམ་མིན་པ་མི་རྒྱལ་ཁབ་ནང་ལོགས་ཀྱི་ཕྱི་རྒྱལ་གྱི་མི་མང་པོ་ཅིག་གིས་མཉམ་རུབ་བྱས་ནས་ད་ལྟ་སྐད་འབོད་བྱུང་ཡ་དང་ད་ལྟ་མར་ཆི་བྱུང་ཡ་དང་ཨ་ནི་མཆོད་མེ་ཕུལ་ཡ་དང་ཞལ་འདོན་སྐྱོར་ཡ་དེ་ཚོ་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་གིས་བྱེད་འདུག་ཨ། ད་དེ་གམ་གྱི་ང་ཚོའི་གི་མི་གཅིག་བསད་རྒྱུ་དེ་ལ་ཕངས་པོ་ཡོད་ལབ་ནས་ཕྱི་རྒྱལ་མི་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ད་འདིའི་ཐོག་ལ་ཨ་ནི་བོད་གཞུང་གི་ཐོག་ནས་དེ་འདྲས་ཅིག་རྩིས་མེད་བཏང་ཡ་ལ་སོགས་པ་ཨ་ནི་འདིའི་ཐོག་ལ་ཅིག་ཛ་དྲག་པོ་མིན་པའི་གི་སྐད་ཆ་འདྲ་བོ་འདི་བཤད་དེ་ཡང་ང་རང་ལས་བློ་ཕམ་ཆེན་པོ་ཞིག་བྱུང་སོང་། དངོས་གནས་བྱུང་སོང་ཡ། ད་ནམ་རྒྱུན་སྐད་ཆ་ལ། འོ་ད་ནང་བཞིན་རེད། ད་ང་ཚོ་བོད་པའི་གི་ཅིག་བསམ་བློ་གཅིག་བཏང་ན་སེམས་པ་སྐྱོ་ཡས་ད་རང་རེད། ད་ལྟ་ང་ཚོའི་གི་མི་ཌི་ཡ་ཡོད་རེད་བ། ད་ད་ལྟ་མང་པོ་འདུག་བ། རེ་ཌི་ཡོ་འདི་ད་ད་ལྟ་ཊི་བེཊ་གི་ཁ་ས་འདི་ལ་ད་VOA ལ་གསལ་བསྒྲགས་བྱས་མི་འདུག་བ། ཁོང་ཚོ་ལ་ཡ་ལ་ ཁོང་ཚོ་གི་དཔེ་མི་སྲིད་ཏག་ཏག་ཏན་ཏན་ཏིག་ཏིག་ཅིག་མེད་ན་ཨ་ནི་འདི་ནང་ནིའུ་སི་ནང་ནས་བཤད་ན་ཨ་ནི་འདི་ཡག་པོ་ཡོད་མ་རེད་ལབ་ནས་ཨེ་འདྲས་གསུང་གི་ཡོད་རེད་གསུང་གི་འདུག་བ། འདི་འོ་འདི་ལས་ཀའི་དཔེ་མི་སྲིད་པའི་གི་འདི་བྱས་སོང་། བློ་ཕམ་བྱུང་སོང་། གང་ཡིན་ཟེར་ན་ཁོང་ཚོའི་གི་གསལ་བསྒྲགས་དེ་ཚོ་ཨབ་ཊུ་ཌེཊ་ད་ལྟ་བར་དུ་གི་རྩ་བ་ཉིད་ནས་བཤད་མེད་རྒྱུ་དེ་འདྲས་རེད། དཔེ་རེད་བསམ་གྱི་འདུག་འོ་རེད་རེད། ང་ཚོ་ད་ཡུ་རོབ་ལ་ཡོད་མི་རེད། ད་སྙིང་རྗེ་རྒྱལ་ཁབ་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ཁ་ཤས་ཀྱིས་གསལ་པོ་གོ་མ་ཐུབ་མཁན་དེ་འདྲས་མང་པོ་ཡོད་རེད་བ། དེ་འདྲས་ལ་རྩ་བ་ཉིད་ནས་འདི་བྱེད་མི་འདུག་ཨ། དེ་དངོས་གནས་གནས་ཚུལ་ཐབས་སྐྱོ་པོ་ཅིག་སྐྱོ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་བོད་གཞུང་གིས་དེ་ལ་ལག་པ་རྒྱག་གི་མེད་ལབ་ན། ག་རེ་བྱས་ཟེར་ན་གཞུང་ལབ་ཡ་དེ་ཨེག་ཛའིལ་ལབ་དུས་བོད་མི་བོད་ཀྱི་ཕྱི་ལ་བཞུགས་མཁན་ཡོད་རྒྱུ་ཚང་མའི་གི་ཐོག་ལ་བྱེད་དོ་བྱེད་དགོས་ཀྱི་ཡོད་རེད། ནམ་རྒྱུན་སྐད་ཆ་ཆ་ང་ཆོ་ང་ཆོ་མེད་རྒྱུ་དེ་འདྲ་ལ་བྱེད་དོ་མང་པོ་བྱེད་བསྡད་ཀྱི་འདུག་ད་ལྟ་འདི་གལ་ཆེན་པོ་ཞེ་པོ་དེ་ལ་བྱེད་དོ་མ་བྱེད་ཡ། ད་འདི་དང་མཉམ་དུ་ཨ་ནི་གསུམ་བཅུའི་དུས་དྲན་ལ་སྐད་འབོད་རྒྱབ་ཡ་ལ་ཅིག་དགག་པ་བྱེད་ཡ་ལ་སོགས་པ། བོད་རྒྱལ་དར་འཁྱེར་ཡ་ལ་ཅིག་དགག་པ་བྱེད་ཡ་བྱས། དེ་ནས་བོད་རྒྱལ་ལོ་ལབ་ན་སྣང་བ་མ་འགྲོ་བའི་སྐད་ཆ་དེ་འདྲའི་ཡང་ཁ་ཤས་ཅིག་ཡང་སྒང་ནས་མར་བཟོས་སླེབས་ཀྱི་འདུག་ད་དེ་ཚོ་ཚང་མ་ལྟ་ར་ཏོག་ཙམ་དངངས་སྐྲག་སྐྱེ་མཁན་འདྲ་བོ་ཅིག་ད་ཡང་ང་དངོས་གནས་ཞེ་གི་འདུག་ད། ཨ་ནི་ད་ལྟ་མི་ཌི་ཡ་ལབ་ཡ་བྱས་ར། མི་ཌི་ཡ་ལབ་ཡ་དེ་དངོས་གནས་བྱས་ན་མི་ཌི་ཡ་དེ་ཨིན་ཌི་པེན་ཌེན་ཊི་ཨེན་ཊི་ཊི་རེད་ར་བ། མི་ཌི་ཡ་དེ་སུ་གང་གི་གཡོག་པོ་མེད་ལབ་དགོས་རེད། མི་ཌི་ཡ་ལབ་ཡ་དེ་རྦད་ཨིམ་པར་ཤལ་དགོས་རེད། ཕྱོགས་གཡས་གཡོན་གྱི་ཕྱོགས་མ་བྱས་ནས་དངོས་ཡོད་ཀྱི་བྱུང་ཕྱོགས་ཀྱི་གནས་ཚུལ་དེ་དུས་ལ་དཔག་པའི་སྟོན་དགོས་ཡ་ཞིག་འདུག་ཨ། འདི་དཔེ་གལ་ཆེན་པོ་རེད་བ། འདི་ང་དངོས་གནས་ཁྱད་མཚར་པོ་ཞིག་མཐོང་སོང་། ཁྱད་མཚར་པོ་འདི་རྒྱབ་ལ་ཡང་མི་ཌི་ཡ་ལ་ལས་ཀ་སོ་སོའི་གི་བྱེད་དགོས་ཡ་དེ་ཏག་ཏག་བྱེད་མི་དགོས་ལབ་མཁན་གྱི་ཡང་ཅིག་ཟུར་ནས་ཤུགས་རྒྱབ་མཁན་དེ་འདྲས་མེད་འགྲོ། དེ་འདྲས་བསམ་མཁན་གྱི་དངངས་སྐྲག་འདྲ་བོ་ཞིག་སྐྱེས་སོང་ཨ། ད་ད་ཆ་འདི་ད་ག་རང་རེད་ཚེ་བརྟན་ལགས། ད་ད་ལྟ་ད་རེས་ཁ་སང་ད་ལོ་ཁ་ཤས་ཅིག་འགྲོ་སོང་བ། དེ་ཚོའི་རྙོག་གླེང་མང་པོ་ཅིག་སླེབས་ཡོང་གི་འདུག་འདི་གྲོས་ཚོགས་ནས་ཁོ་རང་ཚོ་གྲོས་ཚོགས་ཀྱི་ལབ་ཀྱི་ཡོད་རེད། མང་ནས་སླེབས་སོང་ལབ་ཀྱི་འདུག་ཨ། གྲོས་ཚོགས་དེ་ཚོ་གི་གྲོས་ཚོགས་ཚོགས་མི་དེ་ཚོ་གི་ང་ཚོ་མི་མང་གིས་གླེང་ལབ་དང་མི་མང་གིས་གླེང་ཡོད་མ་རེད། ཁོ་རང་ཚོ་གྲོས་ཚོགས་ནས་མར་འཁྱེར་ཡོང་གི་འདུག་སྐད་ཆ། བོད་རྒྱལ་ལོ་ལབ་མ་ཡོང་ཟེར་ཡ་འདྲ་བོ་དང་རྒྱ་མི་ལ་ཕོག་ཐུག་འགྲོ་གི་རེད། ཁོ་མི་ལོ་གསར་ལ་བོད་རྒྱ་མི་མཉམ་པོ་ལ་པར་ཊི་དང་ལག་འབྲེལ་བྱེད་དགོས་རེད་ལབ། བསམ་བློ་གཅིག་བཏང་ན་རེད་བ། དེ་ཚོ་དཔེ་དེ་ཡོང་མ་སྲིད་རེད་བ། དེ་ཚོ་དངོས་གནས་ང་ནི་ཧང་སང་གི་འདུག་གང་ཡིན་ཟེར་ན་ང་ཚོ་བོད་པའི་རྒྱ་མི་དེ་ང་ཚོའི་དགྲ་རེད། ང་ཚོའི་ལུང་པ་འཕྲོག་ང་ཚོའི་ཕ་མ་སྤུན་ཀྱག་ཕོ་ར་བསད་རེད་བ། ཁོ་ལ་ང་ཚོ་ལག་འབྲེལ་བྱེད་དགོས་ཡ་ག་རེ་རེད། ང་ཚོ་སངས་རྒྱས་མ་རེད་བ། རེད། རེད། དེ་འདྲས་ཀྱི་བཀའ་མོལ་དེ་འདྲས་གནང་གི་འདུག་གྲོས་ཚོགས་ནང་གི་ཚོགས་མི་དེ་ཚོ་ལ་དཔེ་བཞག་ན། གྲོས་ཚོགས་ཀྱི་ཚོགས་མི་དེ་ཚོ་ང་ཚོ་གི་མི་མང་གི་བསྐོས་བཞག་རྒྱུ་གི་མི་མང་བྱེད་ར། བསྐོས་བཞག་རྒྱུ་གི་དཔོན་པོ་འདྲ་བོ་བྱེད་ར། ཁོ་ཚོ་ལོ་གཅིག་ལ་ཐེངས་མ་གཉིས་འཛོམས་ཀྱི་ཡོད་རེད། རུབ་རུབ་བྱས་ནས་བཀའ་མོལ་གནང་གི་ར། གྲོས་ཚོགས་ནང་ལ་ཁྱོད་དང་ང་ལ། མིག་ལྟ་བསྡད་ཤོག་ད་དངོས་གནས་དྲང་གནས་ཀྱི་སྐད་ཆ་ཅིག་ཏན་ཏན་བྱེད་ཡོད་མ་རེད། ད་ད་ལྟའི་གི་རྙོག་གླེང་སྒང་ལ་ཁོ་ཚོ་སློབ་སྦྱོང་ཡོད་ཟེར་ན་ཡིན་གཅིག་མིན་གཅིག་ཚོགས་འདུ་སྒུག་བསྡད་ཡོད་མ་རེད། དྲ་རྒྱ་སྒང་ནས་ལས་འགུལ་འདྲ་མི་འདྲ་སྤེལ་གྱི་མེད་པ། ཁོ་ཚོ་ཟླ་བ་ཟླ་བ་གི་གླ་ཆ་གི་ཕོགས་དེ་དང་བེ་ནི་ཕིཊ་དེ་ཏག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 ་སླེབས། ཁག་ཅིག་ཡོད་རེད། ད་དེ་ནང་ལ་གྲོས་ཚོགས་ནང་ང་ཆུང་ཆུང་སྒང་ནས་ལོ་དཔེ་སྐོར་བཅུ། 12། 15 ནས་ཁོ་ཚོ་གྲོས་ཚོགས་སྒང་ལ་བསྡད་མཁན། ད་ང་ཚོ་ད་ལྟ་ང་ཚོ་གི་ལོ་འདི་ད་ལོ་50 སྒང་ལ་སླེབས། ད་ལྟའི་གི་མུ་མཐུད་ནས་རྐུབ་བཀྱག་དེ་བློས་མ་བཏང་བྱས་མི་གཞོན་སྐྱེས་དེ་ཚོ་ལ་ཕར་རྐུབ་བཀྱག་དེ་སྤྲད་བྱས་ཉམས་མྱོང་བསག་ཡ་རེད། བསམ་ཚུལ་ལོགས་ཀ་ཡོང་གི་རེད། དེ་འདྲའི་རྩ་བ་ཉིད་ནས་མི་འདུག་དམིགས་བསལ་གྱི་ད་ལྟ་གྲོས་ཚོགས་འདི་ནང་ལ་ཊརམས་ཀོན་ཌི་ཤན་རྩ་བ་ཉིད་ནས་ཡོད་མ་རེད། ཊརམས་ཀོན་ཌི་ཤན་ལབ་དེ་དགོས་ཡས་དེ་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་དམག་མི་ལ་ཡིན་ནའི་གི་བུ་མོ་ཚོ་ཡིན་ན་ལོ་5 བསྡད་ཤོག་ཡིན་གཅིག་མིན་གཅིག་བསྡད། དེ་ནས་ཁྱེད་རང་ཆང་ས་མ་བརྒྱབ་ན་བསྡད་ན་འགྲིག་དེ་ནས་ཁྱེད་རང་འགྲོ་ན་འགྲིག་གི་རེད་ད། དམག་མི་ནང་ལ་ལོ་20 རེད་ད་ལམ་སང་། དེ་ནས་ཁྱེད་རང་འགྲོ་དགོས་རེད་ད་ཡིན་མེད། ད་ང་རང་ཚོ་གི་བཙན་བྱོལ་གཞུང་གི་དེ་འདྲ་དེ་གྲོས་ཚོགས་ནང་གི་ཚོགས་མི་ཁ་ཤས་ད་དཔེ་ཁོ་རང་མི་ཚེ་ལའིཕ་ཊའིམ་ཁོ་རང་ཕ་གིར་བསྡད། ཁོ་རང་ཚོ་རྐུབ་བཀྱག་སྒང་ལ་བསྡད། སྤུན་ཀྱག་དང་ཁོ་རང་ཕྲུ་གུ་བུ་ཕྲུག་དེ་ཚོ་ཁོ་རང་ཕྱི་རྒྱལ་ལ་བསྡད། འོ་ཨ་ནི་ལས་ཀ་དེ་ཏན་ཏན་ཏག་ཏག་ཅིག་བྱེད་ན་ད་ཨོ་ཙི་རེད་དེ། དཔེ་མི་སྲིད་པའི་ཕར་ཕྱོགས་ལ་སྦྱར་ཚུར་ཕྱོགས་ལ་ལབ། མཁས་པོ་མཉེས་པོ་ནང་ལོགས་ལ་བཤད་བྱས་ང་ཚོ་བོད་པའི་རྩ་དོན་སྒང་ལ་དངོས་གནས་དྲང་གནས་རིག་པ་སྒྲིམ་ནས་འགྲོ་མཁན་དཔེ་ཡོད་ད་ཡོད་ཀྱི་རེད་ཀྱི། དཔེ་མི་སྲིད་ཉུང་ཉུང་དེ་འདྲ་རེད་བསམ། ད་ང་ཚོ་འདྲ་བོ་གཅིག་གིས་ལབ་པ་ར་བྱས་ན་ད་རྒྱ་མི་དགོས་ཀྱི་རེད་ཟེར་གྱི་རེད། ལྷ་བསྟེན་མཁན་རེད་ཟེར་གྱི་རེད། བྱས་ཙང་ཀ་ང་ཚོ་ཁ་ཕུ་ར་བཀག་བྱས་ཁོ་རང་ཚོ་ག་རེ་གང་ཤེས་གང་འདྲ་བྱེད་ཀྱི་རེད། འདི་ང་རང་ཚོ་སྤྱི་ཚོགས་ནང་ལ་ཡོད་རེད། ད་ད་ལྟ་འདི་འདྲ་མིག་གིས་མཐོང་ཡ་ཡོད་རྒྱུ་ཅིག་ད་འཚེ་མེད་ལགས་འཚེ་མེད་ཞི་བ་ཡིན་ན་ཅིག་དཔེ་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་འཁྲུག་པ་འགལ་རེད་ན་ད་ལྟ་པེ་རིས་ནང་གི་བཅོམ་འདྲེ་བྱེད་རྒྱུ་དེ། ད་ཁོ་ཚོ་གི་ད་འདི་མ་ཧ་མ་གོ་རྒྱུ་བོད་པའི་སྤྱི་ཚོགས་ནང་ལ་ད་བར་ལ་ག་ཚོད་བྱུང་ཚར། དྲང་པོ་བཤད་ན་གོ། རེད། ད་འདི་ཚོ་ལབ་མཁན་འདི་ཚོ་ཁག་ཅིག་རོ། ཅིག་ལབ་མཁན་དེ་ངས་མ་ཚང་མ་རེད་བསམ་གི་མི་འདུག་བོད་པ་ནང་ལ་རེ་ཟུང་རེ་ཟུང་རེད་བསམ་གི། ང་ཚོ་མར་མནན་མཁན་དེ། ང་ཚོ་མགོ་ཡར་བཀྱག་ན་ཁོ་ཚོ་མགོ་མར་མནན་མཁན་དེ། རེད། འོ་དེ་འདྲ་རེད་བསམ་གྱི་འདུག་ཚེ་བརྟན་ལགས། རེད་རེད། འདི་ག་ལ་སླེབས་མཁན་དེ་གིས་སླེབས་བཅུག་གོ་ར། ད་གོམས་གཤིས་འདྲ་བོ་ཅིག་ཐེབས་ནས་ད་ཅིག་ག་ལབ་དགོས་རེད། ཅིག་རིང་ལུགས་ཚེ་སྔོན་མ་གི་རིང་ལུགས་འདྲ་བོ་འདྲ་ལ་ཉན་བསྡད་ནས་ཨ་ནི་ཨམ་ཅོག་ཉན་བསྡད་ཤག་ཏོ། སོ་སོའི་གི་ཀླད་པ་གཡུག་མ་བཏང་བ་བྱས། ད་དངངས་སྐྲག་སྐྱེ་དགོས་རེད། སྤྱིར་བཏང་ནས་འདི་རེད་ཤག་ད་ལྟ་བོད་པའི་གཞིས་ཆགས་ཁག་ལ་བཞུགས་མཁན་ཡིན་ན་ཡང་གཞུང་གི་ལས་མི་དེ་འདྲའི་འོག་ལ་བསྡད་དགོས་དུས་ཙམ་པ་ལ་ཁོང་ཚོ་བུ་སུ་དོག་པོ་བཟོས་ཡོང་བསམ་ནས་འདི་ཡི་སེམས་ཁྲལ་གྱིས་ཨ་ནི་ཅིག་ག་རེ་ལབ་ནའི་ལགས་སོ་དང་ལགས་སོ་གི་རིང་ལུགས་འདྲ་བོ་བྱེད་བ། འོ་འདི་རེད་དོ། ཨ་ནི་སྤྱིར་བཏང་ནས་སྒང་ལ་བསྡད་མཁན་མི་གི་སྤྱོད་པ་ག་རེ་མ་གོ་ག་རེ་བྱེད་པ་འདྲེ་འདྲ་བོ་ཅིག་བདུད་ལྷ་ཆེན་འདྲ་བོ་ཅིག་ཡོད་པ་ཡིན་ནའི་བར་ལ་མི་མང་གི་ཨ་ནི་དེ་ལ་དགག་པ་ཡོད། ཡིད་ཆེས་ག་རེ་ཟ་དེ་ཁས་ལེན་བྱེད་ཀྱི་མེད། དེ་འདྲའི་བྱས་ནས་མཉམ་རུབ་བྱས་ནས་ལངས་པ་ཡིན་ན་ཨ་ནི་སྒང་གི་བཤད་མཁན་དེ་གས་ཞེ་དྲག་ཞེ་དྲག་བྱེད་ཡ་ཡོད་མ་རེད། ད་བར་ལ་བསྡད་མཁན་དེ་ཚོས་ཀྱིས་ཡང་ཅིག་སོ་སོའི་གི་བསམ་བློ་མ་བཏང་བ་བྱས་ཀླད་པ་མ་གཡོ་བ་བྱས་ཨ་ནི་ག་རེ་ལབ་ཚད་ལ་ཉན་བསྡད་ན་ཨ་ནི་ཀླད་པ་སོ་སོའི་ཀླད་པ་དེ་བེད་སྤྱོད་མ་བཏང་ནས་གཞན་པ་གི་སོ་སོའི་ཀླད་པ་འཁྲུག་བཏང་བཅུག་ན་ཨ་ནི་དེའི་གི་དཀའ་ངལ་དེ་ཆགས་ཀྱི་འདུག་ཨ། ད་ལྟ་སྔོན་མ་Animal Farm ལབ་ཡ་གི་སྒྲུང་ཅིག་འདུག་ཨ། ད་ལྟ་སྲིད་དོན་རང་གི་ཐོག་ལས་སྒྲུང་ཅིག་ཡོད། དེའི་ནང་ལོགས་ལ་ཅིག་Pigs are more equal ལབ་ཡ་བྱས་ཨ་ནི་དུད་འགྲོ་ཚང་མའི་གི་རྗེས་ལ་མཉམ་རུབ་བྱས་ནས་ལངས་དུས་ཙམ་པ་ལ་ཕག་པ་དེ་ཚོ་རྐུབ་བཀྱག་ནས་མར་ཕུད་བཏང་ཐུབ་དེ་འདྲའི་གི་སྒྲུང་འདྲ་བོ་ཞིག་ཡོད་རེད། ཀློག་མྱོང་ཨེ། Animal Farm ལབ་ཡ་དེ། འོ་ཚེ་བརྟན་ལགས་ཨིན་དྲ་ད་ང་ཀློག་མ་མྱོང་། གོ་བ་ད་རེས་དང་པོ་ཡིན། དངོས་གནས་རེད། ང་ཚོ་བོད་པ་གི་སྤྱི་ཚོགས་འདི་ད་ག་ལེ་ག་ལེ་འགྱུར་བ་ཐེབས་ཀྱི་འདུག་ད་ད་རེས་ཁ་སང་གཞོན་སྐྱེས་དེ་ཚོ་གཉིད་འདྲ་བོ་ཅིག་ཚེ། དངོས་གནས་དྲང་གནས་བོད་པའི་གི་སྤྱི་ཚོགས་འདི་ད་གཞི་ནས་ད་ད་ལྟའི་གི་སེམས་ཤུགས་ཞེ་པོ་ཅིག་སྐྱེས་སོང་། ད་ད་ལོ་ནས་བཟུང་དངོས་གནས་འགྲིག་ཨ། དཀོན་མཆོག་གསུམ་ག་རེ་ཡིན་ན་ཡིན། ད་མ་འོངས་པ་ཡོང་བསྡད་རྒྱུ་དེ་ཚོ་ཅིག་ཨོ་ཅིག་འགྱུར་བ་ཅིག་ཆེན་པོ་ཅིག་ཐེབས་ས་རེད་བསམ་གྱི་འདུག་ང་ཚོས་ཀྱི་བསམ་སྟངས་དེ་དངོས་གནས་དྲང་གནས་ཕ་ཡུལ་གཅིག་པ་ལུང་པ་གཅིག་པ་ཆོས་ལུགས་མ་ཡིན་པ་བོད་པ་ཡིན་ལབ་ནས་ཞེན་ཁོག་སེམས་ནང་ལ་འཁྱེར་བྱས། ཨ་ནི་དེ་གི་ངར་དེ་འཁྱེར་ནས་འགྲོ་མཁན་ཅིག་ནུས་པ་འདྲ་བོ་ཅིག་མཐོང་སོང་། ད་ང་རང་ཚོ་ཕ་མ་གི་སྐབས་ཀྱི་དེ་ཚོ་ད་ད་ག་རང་རེད། ད་ལས་བྱེད་པ་དེ་ཚོ། རེད། ད་ཅིག་ཡར་ཙེ་མར་ཙེ་བཤད་ན་ལམ་སང་ཁོ་ར་ལ་དྭགས་ལ་པོ་སི་ཊིང་བཏང་གི་རེད་ལབ་ཀྱི་འདུག་ལ་དྭགས་གནམ་གཤིས་གྲང་མོ་རེད། རྡ་རམ་ས་ལ་བསྡད་བཅུག་མ་རེད། ལམ་སང་ཁོ་ར་བཏང་རྐྱང་བྱེད་ཀྱི་རེད་ཟེར། རྒྱ་མི་རྒྱ་ནག་ལ་སླེབས་པ་འདྲ་བོ་བྱེད་དགོས་རེད་ཟེར། ད་སོ་སོ་ཁེ་པོ་ཉེ་པོ་བཤད་ན་ནི་སྐྱིད་པོ་རེད་ལབ་ཀྱི་འདུག་གླ་ཆ་དེ་ཡང་ཡོད་རྒྱུ། ཨ་ནི་སྤེན་པ་ཚེ་རིང་ལ་དེ་སྲིད་ད་སྤེན་པ་ཚེ་རིང་ད་ངོ་མ་མིག་ལྟ་ད། ད་ལྟ་ཧྥ་རན་སི་ལ་བྱུང་རྒྱུ་རང་གི་ཐོག་ནས་མིག་སྟོན་སོང་བ། ང་ཚོས་ཀྱི་རྩ་དོན་ལ་ལས་ཀ་བྱེད་ཀྱི་ཡིན་ལབ་ནས་སེམས་ལ་ངར་ཡོད་རྒྱུ་དེ་ཚོ་ཤི་མེད་ད་ལབ་ཡ་བརྗོད་ར། ལངས་ན་ལངས་ཡ་ཡོད་ད་ལབ་ནས་གཅིག་བསད་བཞག་དུས་ཚང་མ་མཉམ་དུ་ལངས། ད་མཐུན་སྒྲིལ་ལབ་ན་འདི་རེད་བ། དངོས་གནས་བྱས་ན་རྡོག་རྩ་གཅིག་སྒྲིལ། མཐུན་སྒྲིལ། ཡུ་ནི་ཊི་ལབ་ཡ་དེ་དངོས་གནས་སྟོན་སོང་བ། ད་ལྟ་ཡུ་རོབ་ནང་ལོགས་ལ། ད་ད་ག་ནང་བཞིན་གཞན་པ་གིས་སྟོན་གི་རེད་བསམ་གི་འདུག་དུས་ཚོད་ལ་དཔག་པའི་གི་སྟོན་འགྲོ་གི་རེད་ར། ག་ཅི་ཟེར་ན་ད་ལྟ་ཅིག་བསམ་བློ་གི་བཏང་སྟངས་འདི་ལོ་མང་པོ་ཅིག་གཅིག་རང་བཏང་བསྡད་དུས་འགྱུར་བ་འགྲོ་ཡ་ལ་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་འདུག་ཨ། ཅེན་ཇི་ལབ་ཡ་དེ་ལ་ཏོག་ཙམ་ཅིག་ཞེད་སྣང་ཡོད་རྒྱུ་འདྲ་བོ། དཀའ་ངལ་ཡོད་རྒྱུ་འདྲ་བོ། བྱས་ཙང་ང་ཡི་ད་འགྱུར་བ་འགྲོ་གི་རེད་བསམ་གི་འདུག་ད་ད་ལྟ་ང་ད་དངོས་གནས་བསམ་ཕ་རི་སི་ལ་བཞུགས་མཁན་གྱི་བོད་མི་དེ་ཚོ་ལ་ང་སྤོབས་པ་འདྲ་ཞིག་སྐྱེ་གི་འདུག་ཨ། ང་ཚོའི་ནང་སྤྱི་ཚོགས་ནང་ལ་བོད་མི་དེ་འདྲའི་ཡག་པོ་དེ་འདྲའི་སྤུས་དག་པོ་དེ་འདྲའི་དངོས་གནས་ཀྱི། ཡོད་རེད། ཚེ་བརྟན་ལགས་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྤུས་དག་པོ་དེ་འདྲའི་ཡོད་རེད། ད་སེམས་ཤུགས་ད་དཔེ་བཞག་ན། ད་སྡུག་ཤོས་གཅིག་ལ་རོ་ཨ། ག་དུས་སྐད་ཆ་གཅིག་བྱུང་བ་ཡིན་ནའི་ཅིག་རྙོག་དྲ་གི་སྐད་ཆ་གཅིག་བྱུང་བ་ཡིན་ནའི་མི་ཡི་ཁ་རེ་གཉིས་ཀྱིས་གོང་ས་མཆོག་གི་མཚན་དེ་བེད་སྤྱོད་བཏང་གི་འདུག་ཨ། ད་ད་ལྟའི་གི་པེ་རིས་ཀྱི་རྙོག་དྲ་དེ་ཐོག་ལས་ཡང་གོང་ས་མཆོག་གི་མཚན་བེད་སྤྱོད་བཏང་ནས་སྐད་ཆ་དེ་ཆུང་ཆུང་བཟོ་ཡ་ཐབས་ཤེས་བཏང་གི་འདུག་ཨ། རེད། ཚེ་བརྟན་ལགས་ཁ་སང་ཁ་ཅིག་མི་དེ་འདྲས་ཀྱི་དེ་ད་ལྟ་པེ་རིས་ཀྱི་རྙོག་གླེང་དེ་བྱུང་འདུག་མ་ནི་གོང་ས་མཆོག་གིས་ཡང་བཀའ་སློབ་དེ་ཡང་བཀྲམ་ནས་ད་དེ་ནི་མ་བཀྲམ་ནས། དེ་འབྲེལ་བ་ཁོ་རང་ཆགས་ཀྱི་ཡོད་མ་རེད་དེ། གོང་ས་མཆོག་བཀའ་སློབ་གནང་རྒྱུ་དེ་ང་ཚོས་ཀྱི་འགྲིག་གི་མི་འདུག་ལབ་ཀྱི་ཡོད་མ་རེད། ད་མི་དེ་འདྲས་ཡང་བེད་སྤྱོད་དེ་འདྲས་གང་ཅིག་བཏང་ནས་དེ་བྱེད་ཀྱི་འདུག་བ། ད་དེ་ཚེ་བརྟན་ལགས་མི་རེ་ཟུང་རེ་ཟུང་རེད། ད་ཡིན་ནའི་ཤུགས་ཆེ་ཡ་ཚང་མ་ངེད་ཀྱི་གཉིད་སད་ཡོད་རེད་བསམ་གྱི་འདུག་ད་གཉིད་སད་གཉིད་སད་ཡོད་རེད། དངོས་གནས་གཉིད་སད་ཡོད་རེད། ད་ད་ལྟའི་གི་ལོ་ལྔ་ཉུང་ན་ལོ་10་ནང་ལ་ངས་བོད་པ་དེ་ཚོ་ད་དུང་གི་བསམ་བློ་འགྱུར་ལྡོག་ཞེ་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་དངོས་གནས་དྲང་གནས་འགྲོ་གི་རེད་བསམ་གྱི་འདུག་ང་ཚོ་ཡོང་བསྡད་རྒྱུ་གི་བོད་པའི་གི་འཚར་ལོངས་བྱེད་བཞག་རྒྱུ་དེ་ཚོ་སྔོན་མ་དང་མ་འདྲ་གི་ག་རེ་ཟེར་ན་ཁོང་ཚོ་ད་ཕྱི་རྒྱལ་གྱི་ཁྲིམས་ཧ་གོ། བོད་ བོད་པའི་གི་ཁྲིམས་ཧ་གོ། ཏོག་ཙམ་མཐོང་རྒྱ་ཐོས་རྒྱ་ཡོད་ནི་ཏོག་ཙམ་ངས་འགྱུར་ལྡོག་ཆེན་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ད་ལན་གྱི་ལས་འགུལ་སྤེལ་སྟངས་དེར་ལྟ་ད་ག་འདྲས་སྙིང་རྗེ་པོ་སྤེལ་འདུག་ཡག་པོ་རེད་བ། འདི་ལ་ང་ཚོ་ཚང་མ་གིས་ཁོ་ཚོས་ཀྱི་ལས་འགུལ་འདི་དུས་ཚོད་བཏོན་པེ་ཤག་འགྲོ་སོང་བཏང་ ལས་ཀ་འགྲོ་ཡོད་རེད། ལས་ཀ་འདི་ལ་ང་ཚོས་ཀྱི་ཐུགས་རྗེ་ཆེ་ལབ་ཡས་མེད་བ། ད་འདི་གས་ཁྱོད་ཚོ་འགྲིག་མི་འདུག་ཁྱོད་ཚོའི་འཚེ་མེད་ཞི་བ། འདི་དཔེ་རེད་བསམ་ དེ་ཚོ་ཁ་ནས་ལབ་མཁན་དེ་ཚོས་ཀྱི་རྡོག་རྡོག་ཅིག་ལ་ལྟ་ན་ད་ག་རེ་ཐོན་གོ་རེད་བསམ་མེད་གད་མོ་ཤོར་ཡས་སྐད་ཆ་རེད། ངས་འདུག་སེ་ལྟ་རོགས་ཡ། ད་ཁ་ཤས་ཅིག་གིས་ཡང་དེ་ཞེ་པོ་ཅིག་ཡག་པོ་ཡོད་མདོག་མདོག་བྱས་ནས་ཁོང་ཚོའི་གི་ལྟོ་གོས་ཀྱི་སྐད་ཆ་རེད། དེ་འདྲས་བྱས་ན་ཁོང་ཚོ་ལས་ཀ་བརླག་གི་རེད་ལབ་ད། རྒྱ་འོག་ལ་ལས་ཀ་བྱེད་དེ་འཛམ་གླིང་ནང་ལས་ཀ་འདི་གཅིག་པོ་མ་རེད་བ། ལས་ཀ་འདྲ་མིན་སྣ་ཚོགས་ཡོད་རེད་ར། སྟོང་ཕྲག་ཁྲི་མང་པོ་ཡོད་རེད་ར། ཡིན་གཅིག་མིན་གཅིག་རྒྱ་མིའི་འོག་ལ་ལས་ཀ་བྱེད་དགོས་ཡ་དེ་བརླག་ན་ལས་ཀ་མ་རག་པ་དེ་འདྲས་མ་རེད་བ། ང་ཚོའི་གི་བོད་པ་ལ་ནུས་པ་ཡོད་རེད་བ་ཡ། ཨ་ནི་ལྟོ་གོས་ལ་འཕྲོ་བརླག་འགྲོ་གི་རེད། ལས་ཀ་ལ་ཧ་ལམ་མ་ས་ང་ཚོའི་བོད་པ་ཚོ་རྒྱ་མིའི་གི་འོག་ལ་ལས་ཀ་བྱེད་ན་མ་གཞི་ང་ཚོ་ལ་ནུས་པ་མེད་པའི་འདྲ་བོའི་གི་ཅིག་བརྡ་འདྲ་བོ་ཅིག་བཏང་གི་འདུག་དེ་ང་སྣང་བ་ཁྱོན་འགྲོ་མ་སོང་ཨ། ཡིན་ད་གཅིག་གཉིས་གསུམ། ང་ཚོ་ཚང་མ་མཉམ་དུ་སླེབས་བསྡད་ཡོད། ད་འདི་ཚང་མ་ལོ་དེ་བོད་རིགས་སྤུན་ཟླ་ཚང་མ་ལོ་མཉམ་དུ་སླེབས་བསྡད་ཡོད།